བཀྲ་ཤིས་བདེ་ལེགས། འཛམ་གླིང་རང་དབང་ལྷན་ཚོགས་World Liberty Congress ལོ་2025གི་ཚོགས་ཆེན་འདི་ལ་ཡ་ད་རེས་ང་མཉམ་ཞུགས་བྱེད་ཡ་གི་གོ་སྐབས་རག་སོང་། སྤྱིར་བཏང་ནས་ཚོགས་པ་དེ་ལོ་2022ལ་ཡ་འགོ་བཙུགས་པ་རེད། ཁོ་རང་ཚོའི་གི་དམིགས་ཡུལ་གཙོ་བོ་དེ་རང་དབང་གི་འཐབ་རྩོད་དང་དམངས་གཙོ་གི་འཐབ་རྩོད་དེ་ལ་ཡ་འཐབ་རྩོད་པའི་གི་སྐུ་ཚབ་བྱས་ནས་ཚོགས་པ་གཅིག་བཙུགས་ཡས་ཀྱི་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན། ད་ལྟ་བར་དུ་འཐབ་རྩོད་པ་མང་པོ་ཅིག་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཡ་འགྲོ་ཡས་ཀྱི་གོ་སྐབས་རག་པའི་སྐབས་སུ་སོ་སོ་གི་སྒྲུང་བཤད་ཡས་ཀྱི་གོ་སྐབས་རག་གི་ཡོད་རེད། ཡིན་ནའི་ཡང་སྒྲུང་བཤད་ཚར་བའི་གཞུག་ལ་ཡ་ད་མི་མང་ཚོ་ལ་ཡ་སོ་སོའི་གི་ས་གནས་ཀྱི་དཀའ་ངལ་དེ་ཚོ་གང་གང་གོ་རྟོགས་སྤེལ་ཡས་ཀྱི་གོ་སྐབས་རག་པ་དང་ཆབས་ཅིག་ཡིན་ནའི་ཡང་ད་མར་རང་ཅག་ལོག་དུས་སྐབས་སུ་སོ་སོའི་གི་འཐབ་རྩོད་ནང་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ག་རེ་རེད་ཟེར་ཞུས་པ་ཡིན་ན། དཔལ་འབྱོར་གྱི་དཀའ་ངལ། ལག་ཆ་གི་དཀའ་ངལ། འཕྲུལ་ཆས་ཀྱི་དཀའ་ངལ། ཟབ་སྦྱོང་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ། སོང་ཙང་འཐབ་རྩོད་པ་མང་པོ་ཅིག་དཀའ་ངལ་འདི་ངོས་འཛིན་བྱེད་པ་དང་ཆབས་ཅིག་མཉམ་རུབ་བྱེད་བྱས་མཉམ་དུ་དཀའ་ལས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ངོས་འཛིན་བྱས་ནས་ང་ཚོ་ཚོགས་པ་དེ་བཙུགས་པ་རེད། ལོ་2022ལོ་ལ་ཡ་མཉམ་ཞུགས་ད་ཚོགས་ཆེན་ཅིག་ཚོགས་པ་རེད། དེ་སྐབས་སུ་ད་བསམ་བློ་གཅིག་པུ་ཅིག་རེད། ཡིན་ན་ཡང་ཚོགས་པ་རང་བཙུགས་ཡོད་མ་རེད། སོང་ཙང་དེ་ལ་ཡ་བོད་ནས་སྐུ་ཚབ་བྱས་ནས་ང་མཉམ་ཞུགས་བྱེད་ཀྱི་གོ་སྐབས་རག་སོང་། དེ་ལ་ཡ་ནི་ང་ཚོའི་གི་ས་གནས་ཨེ་ཤ་ཡ་དང་ཨ་ཧྥི་རི་ཀ་དང་བྱང་ཨ་རི། དེ་ནས་ལུང་ད་ཡུ་རོ་ཨེ་ཤ་ཡ་གང་ག་འཛམ་གླིང་ག་བ་ག་ས་ནས་སྐུ་ཚབ་བསྡོམས་བྱས་ཨ་ནི་གོ་སྒྲིག་ཚོགས་ཆུང་ཅིག་བཙུགས་པ་རེད། གོ་སྒྲིག་ཚོགས་ཆུང་ནང་ལ་ཡ་མི་35ཅིག་ཚུད་ཡོད་རེད། དེ་སྐབས་སུ་ཨ་ནི་ང་རང་འོས་ཤོག་ནང་ལ་ཡ་ལངས་པ་ཡིན། ཨ་ནི་འོས་ཤོག་ཐོབ་ནས་ཨ་ནི་ང་ཚོ་ལོ་གཅིག་རིང་ག་ལ་དཀའ་ལས་བརྒྱབ། དེའི་གཞུག་ལ་ཨ་ནི་ཚོགས་ཆེན་འགོ་ནས་ལི་ཐུ་ཨེ་ནི་ཡ་ཝིལ་ནེས་ལ་2023ལོ་ལ་ཡ་ང་ཚོ་ཚོགས་ཆེན་དེ་ཚོགས་པ་རེད། དེའི་སྐབས་སུ་ཕལ་ཆེར་རྒྱལ་ཁབ་40ལྷག་ནས་ཨ་ནི་འཐབ་རྩོད་པ་180ཕེབས་ཡོད་རེད། དེའི་སྐབས་སུ་ནི་ང་རང་ཚོའི་གི་ད་ཚོགས་པ་ཞིག་བཙུགས་དགོས་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོའི་གི་རྒྱལ་སྤྱི་ལུང་པ་སྡིངས་ཆ་དང་ཚོགས་ཆེན་ཚོགས་པ་ཆེན་པོ་ཆེན་པོ་དཔེ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་དང་དེ་འདྲའི་ནང་བཞིན་ལ་ཡ་ང་ཚོ་གི་རེ་བ་བརྒྱབ་བསྡད་ནས་ལན་རག་གི་མི་འདུག་ཨ་ནི་ལན་ད་ལན་དང་མ་འགྲིག་ད་ལྟ་ཛ་དྲག་གི་དཀའ་ངལ་འཕྲད་དུས་སྐབས་སུ་དེ་ལ་ཡ་རྒྱབ་སྐྱོར་དང་དེ་ཚོ་རག་ཡ་ལ་དཔེ་ཁག་པོ་འདུག་སོང་ཙང་ང་རང་ཚོས་འཐབ་རྩོད་པ་གི་ཕར་ཚུར་འབྲེལ་བ་བེད་སྤྱོད་བཏང་བྱས་ཕར་ཚུར་རོགས་པ་བྱས་པ་ཡིན་ན། ལས་ཀ་ཧ་ཅང་གི་འགྲུབ་ཐུབ་ས་རེད་ཟེར་ནས་དམིགས་ཡུལ་འདི་འཁྱེར་བྱས་ནི་ང་ཚོས་ཀྱི་ཡང་ཚོགས་པ་དངོས་གནས་ཅིག་བཙུགས་དགོས་འདུག་ཟེར་ལབ་བྱས་ནི་ལོ་གཉིས་རིང་ག་ལ་ཡ་རྨང་གཞི་འདི་ཚོགས་པ་བཙུགས་ཡས་ལ་རྨང་གཞི་འདི་སྒྲིག་ཡས་ལ་ང་ཚོ་དཀའ་ལས་བརྒྱབ་པ་རེད། ཨ་ནི་འདི་ལ་ཡ་ཡང་འགོ་ནས་འོས་ཤོག་ཅིག་བྱུང་བ་རེད། 2023ལོ་ལ་ཡ་འདི་ལ་ཡང་འགོ་ནས་གོ་སྒྲིག་ཚོགས་ཆུང་ནང་ལ་ཡ་འོས་ཤོག་ལངས་བྱས་ང་ཚུད་སོང་། ད་འཐབ་རྩོད་པ་200ལྷག་ཡོད་རེད། རྒྱལ་ཁབ་40ལྷག་ནས་སྐུ་ཚབ་ཡོད་རེད། ཨ་ནི་དེ་ནང་ལ་ཡ་མི་35བསྡོམས་རེད། ཨ་ནི་དེའི་སྐབས་སུ་ད་ང་མཉམ་ཞུགས་བྱེད་ཀྱི་གོ་སྐབས་རག་སོང་། ཨ་ནི་ད་ལོ་ད་2025ཚོགས་ཆེན་དེ་ལ་ཡ་ཨེ་ཤ་ཡ་གི་སྐུ་ཚབ་བྱས་ནས་ཨ་ནི་ང་སྐད་ཆ་བཤད་ཀྱི་གོ་སྐབས་རག་སོང་། འདིའི་སྐད་ཆ་བཤད་པའི་སྐབས་སུ་ངེད་ཀྱིས་ཞུས་པ་ཡིན། རྒྱ་ནག་ཟེར་ཡ་དེ་ང་ཚོ་ས་གནས་ཨེ་ཤ་ཡ་གཅིག་པུ་གི་དཀའ་ངལ་ཅིག་མ་རེད། ག་ཅི་ཞུས་པ་ཡིན་ན་རྒྱ་ནག་གིས་ད་ལྟ་ལག་ཆ་མང་པོ་ཅིག་ང་ཚོ་མི་རིགས་ལ་རྩ་མེད་བཏང་ཡ་གི་ཐབས་ཤེས་མང་པོ་ཅིག་བྱས་པ་དེ་ཚོ་ད་ལྟ་ང་ཚོ་ལ་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་འདི་མང་པོ་ཅིག་ཁྱེད་རང་ཚོ་ལུང་པ་གང་ག་ལ་ཡ་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་གི་ཡོད་རེད། རྒྱ་ནག་དངོས་སུ་མེད་པ་ཡིན་ནའི་གི་རྒྱ་ནག་གི་གཞུང་སྲིད་འཛིན་ཞི་ཅིན་ཕིང་གིས་ཝེ་ནེ་ཛུ་ཝེ་ལ་གི་མ་ཏུ་རོ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་ནང་བཞིན་འཛམ་གླིང་ག་བ་ག་ས་ལ་ཡ་ཁོ་རང་ཚོ་འབྲེལ་བ་ཡག་པོ་སྤེལ་ཡོད་རེད། ཨ་ནི་བརྙས་བཅོས་བཤད་མཁན་དང་དྲག་པོའི་གི་གཞུང་ཟེར་བ་རེད་བ། ད་སྒེར་གཅོད་ཀྱི་གཞུང་ཟེར་བ་རེད་བ། དེ་ཚོའི་གི་ཕར་ཚུར་མཉམ་རུབ་བྱེད་བྱས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། ཕར་ཚུར་ལག་ཆ་དེ་ཚོ་རོགས་པ་བྱེད་རེས་བཙལ་འདྲ་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་འཐབ་རྩོད་པ་མཉམ་རུབ་བྱེད་བྱས་ཕར་ཚུར་རོགས་པ་ག་ཅི་ནས་བྱེད་ཐུབ་མ་རེད་ཟེར་ལབ་ནས་བསམ་བློ་འདི་འཁྱེར་ནས། ད་ད་ལྟ་ད་ལོ་ང་ཚོའི་གི་འོས་ཤོག་སྐབས་སུ་གོ་སྒྲིག་ཚོགས་ཆུང་ནང་ལ་ཚུད་ད་ཚུད། ཨ་ནི་འདི་ནང་ནས་ང་རང་ཚོའི་གི་ད་ཚོགས་པའི་གི་སྐུ་ཚབ་ཟེར་དགོས་རེད་བ། མི་ལྔ་གོ་སྒྲིག་བྱེད་མཁན་བསྡོམས་ཀྱི་ཡོད་རེད། ཨ་ནི་འདི་ནང་ལ་ཡ་ད་ལོ་ང་ཚུད་སོང་། འོས་ཤོག་ཐེངས་མ་གསུམ་ལངས་ཚར་བའི་གཞུག་ལ་ཚུད་སོང་། ང་ཚོ་ཉི་མ་གཉིས་ཀྱི་ཚོགས་ཆེན་འདི་ནང་ལ་ཡ་འོས་ཤོག་ཐེངས་མ་གསུམ་ཅིག་ཆགས་བསྡད་རེད། ས་གནས་ཀྱི་གོ་སྒྲིག་ཚོགས་ཆུང་ནང་ལ་བྱས། འདི་གི་སྐུ་ཚབ་བྱས་པ་དང་ཆབས་ཅིག་ཨ་ནི་མི་ལྔ་ནང་ལ་ཚུད་ཡས་ཀྱི་འོས་ཤོག་འགོ་ནས་ཅིག་བྱུང་བ་རེད། འདི་ལ་ཡ་ང་མཉམ་ཞུགས་བྱས་བྱས་ཨ་ནི་གོ་སྒྲིག་ཚོགས་ཆུང་ནང་ལ་ཡ་ཚུད་སོང་། འདི་ནང་ལ་ཡ་དམིགས་བསལ་ངེད་ཀྱི་ལས་འགན་དེ་ད་ལྟ་ད་མགྲིན་ཚབ་པ་ Spokesperson ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་པ་དེའི་ཚབ་ཞུས་ནས་ངེད་ཀྱིས་འཛམ་གླིང་ག་བ་ག་ས་ལ་ཡ་ད་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་དམངས་གཙོ་དང་རང་དབང་གི་འཐབ་རྩོད་ལ་ཡ་སྐུ་ཚབ་ཆགས་ཀྱི་ཡོད་རེད། སོང་ཙང་ངེད་ཀྱི་བསམ་ཚུལ་ནང་ལ་ཡ་དེ་ང་རང་ཚོའི་བོད་པའི་འཐབ་རྩོད་ནང་ལ་ཧ་ཅང་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་ཅི་ཞུས་པ་ཡིན་ན། ད་ག་དུས་འགྲོ་བ་ཡིན་ནའི་སྡིངས་ཆ་ག་རེ་འགྲོ་བ་ཡིན་ནའི་གོ་སྐབས་མང་པོ་ཅིག་སྒོ་ཕྱེ་གི་རེད་བསམ་གྱི་འདུག་ར། འདི་སྐབས་སུ་ང་བོད་པ་ཅིག་ཡིན་པ་ཆ་ནས་འཛམ་གླིང་གི་ལྟ་སྟངས་དེ་བོད་པའི་གི་འཐབ་རྩོད་པ་ཅིག་མི་ཐོག་གསུམ་པ་བོད་མཐོང་མ་མྱོང་གི་བོད་པ་གཞོན་སྐྱེས་ཅིག་འཐབ་རྩོད་པ་འཛམ་གླིང་ག་བ་ག་ས་ལུང་པ་ད་60་ལྷག་ཨ་ནི་ད་ལྟ་འཛམ་གླིང་ནང་གི་གནས་སྟངས་ནང་ལ་བལྟས་པ་ཡིན་ན་70%་ལྷག་སོ་སོ་ལུང་པ་ལ་དཀའ་ངལ་འཕྲད་མཁན་གྱི་ལུང་པ་ཆགས་བསྡད་ཡོད་རེད། སོང་ཙང་མི་70%་ལྷག་གི་འཐབ་རྩོད་དེ་ལ་ཡ་སྐུ་ཚབ་བྱས་ནས་ང་བཤད་ཡ་གི་སྡིངས་ཆ་ཅིག་རག་གི་ཡོད་ཙང་ངེད་ཀྱི་བསམ་ཚུལ་ནང་ལ་ཡ་ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་སྤོབས་པ་ཡོད། འོན་ཏེ་དང་མཉམ་དུ་ཨ་ནི་སྡིངས་ཆ་དེ་བརྒྱུད་ནས་ང་རང་ངོས་ནས་ད་གང་ཐུབ་ཐུབ་བྱས་ནས་འཛམ་གླིང་ག་བ་ག་ས་ལ་ཡ་ང་ཚོ་འབྲེལ་བ་ཡག་པོ་ཆགས་ཡ་གི་རེ་བ་ཡོད། འདི་ཞུས་པ་དང་ཆབས་ཅིག་ལུང་པ་མང་པོ་ཅིག་གནས་སྟངས་གཅིག་པ་མ་རེད་བ། སོང་ཙང་ཁ་ཤས་ཅིག་འཐབ་རྩོད་འདི་ནང་ལ་ཡ་ཐོབ་འགྲོ་ཡོད་རེད། དཔེ་ཆ་བཞག་ན་དམངས་གཙོ་རག་འགྲོ་ཡོད་རེད། ང་ལོ་གཉིས་ནང་ལ་ཡ་ང་རང་སོ་སོ་དངོས་སུ་ང་རང་གི་སི་རི་ཡ་གི་གྲོགས་པོ་སི་རི་ཡ་ལོག་ཡ་གི་སྒྲུང་གང་ག་མཉམ་དུ་ལྟ་ཡ་རག་སོང་། འདི་དང་མཉམ་དུ་ད་ལྟ་ཉེ་ཆར་རང་བོ་ལི་བི་ཡ། བོ་ལི་བི་ཡ་གི་འོས་ཤོག་མི་མང་ཚོ་དམངས་གཙོ་རག་ཐུབ་ཡ་གི་རག་ཐུབ་རེད། སོང་ཙང་ད་ཟླ་བ་ཁ་ཤས་ཤིག་ནང་ལ་ཡ་བོ་ལི་བི་ཡ་གི་འགྲོ་ཡ་གི་འཆར་གཞི་བཏིང་དགོས་བསམ་བསྡད་ཡོད། ལོ་གཉིས་སྔོན་ལ་ང་ལ་བོ་ལི་བི་ཡ་འགྲོ་གས་ལབ་ན་ད་ག་བ་ག་བ་ངའི་གྲོགས་མོ་གང་གང་ཁོ་རང་ཚོ་གི་ཧིཊ་ལིསི་ནང་ལ་ད་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་དཀའ་ངལ་འཕྲད་མཁན་དེ་འདྲའི་མི་མང་ཆགས་བསྡད་ཡོད་རེད། ད་ཧ་ད་ས་གནས་སི་རི་ཡ་གི་མི་ནིས་ཊར་ཆགས་མཁན་ང་རང་ཚོའི་གི་ལས་རོགས་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ང་རང་ཚོའི་གི་མེ་པོ་ཨོ་ལེག་སན་དྲ་2022་ལོ་ལ་ཡ་ང་ཚོ་འགོ་ཁྲིད་བྱེད་མཁན་ནང་ནས་གཅིག་རེད། ལོ་གཉིས་སྔོན་ལ་ཡ་མོ་རང་ནོ་བེལ་གཟེངས་རྟགས་ཐོབ་པ་རེད། ཨ་ནི་ད་ལོ་མ་རི་ཡ་ཁོ་རི་ན་མ་ཆ་དོ་ཝེ་ནེ་ཟུ་ཝེ་ལ་གི་ད་དངོས་གནས་བྱས་ན་མོ་རང་ད་ལྟ་སྲིད་སྐྱོང་ཆགས་དགོས་རེད། ཡིན་ན་ཡང་ད་ལྟ་ཡིབ་ནས་ཝེ་ནེ་ཟུ་ཝེ་ལ་ལ་བསྡད་བསྡད་ཡོད་རེད། ཡིན་ན་ཡང་ད་ལོ་གི་ད་ནོ་བེལ་གཟེངས་རྟགས་ཐོབ་མཁན་མོ་རང་ཆགས་བསྡད་ཡོད་རེད། མོ་ང་ཚོ་གང་ག་ལ་ཡང་ངོ་ཤེས་ཀྱི་ཡོད་རེད། མོ་གི་བུ་མོ་ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། སོང་ཙང་འབྲེལ་བ་དེ་ངེད་ཀྱི་བསམ་ཚུལ་ནང་ལ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ལུང་པ་དེ་ཚོ་མང་པོ་ཅིག་ཁོ་རང་ཚོ་གི་འཐབ་རྩོད་ནང་ལ་ད་ལྟ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་མཉམ་དུ་བསྡད་ཀྱི་ཡོད་རེད་བ། སོང་ཙང་ཁོ་རང་ཚོ་རང་བཙན་ཐོབ་པ་ཡིན་ནའི་རེད། རང་དབང་ཐོབ་པ་ཡིན་ནའི་རེད། དམངས་གཙོ་ཡོད་མཉམ་ཞིབ་ག་རེ་དམངས་གཙོ་དེ་ཁོ་རང་ཚོའི་གི་སྦྱོང་བརྡར་བྱས་པ་ཡིན་ནའི་རེད། དེ་སྐབས་སུ་ང་ཚོ་བོད་ལ་ཡ་རྒྱབ་སྐྱོར་དགོས་དུས་སྐབས་སུ་ཁོ་རང་ཚོའི་གི་ད་ལྟ་ནས་ཁོ་རང་འབྲེལ་བ་ཡག་པོ་ཡོད་ཙང་མ་འོངས་པ་ང་ཚོ་ལ་རྒྱབ་སྐྱོར་བྱས་ཏེ་ངེད་ཀྱི་བསམ་ཚུལ་ནང་ལ་ཕལ་ཆེར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་འདི་ལ་རེ་བ་རྒྱབ་ཀྱི་ཡོད། འདི་དང་མཉམ་དུ་སོ་སོའི་ངོས་ནས་ང་རང་ཚོའི་འཐབ་རྩོད་དེ་ཡར་རྒྱས་བཏང་ཡ་ལ་ཡ་ཕར་ཚུར་སྦྱང་ཡ་མང་པོ་འདུག་སོང་ཙང་སྦྱང་ཡ་དང་ཆབས་ཅིག་ང་ཚོ་གི་ཉམས་མྱོང་དེ་ཕར་ད་བཙན་བྱོལ་ནང་ལ་ཡ་མི་མང་པོ་བསྡད་ཡོད་རེད། སོང་ཙང་ཁོང་ཚོ་ལ་གི་ཕར་བསླབ་ཡ་གི་མང་པོ་འདུག་བསམ་གྱི་འདུག་སོང་ཙང་ད་ཉམས་མྱོང་དེ་བརྒྱུད་ནས་ང་རང་ངོས་ནས་ད་སྦྱང་ཡ་མང་པོ་ཡོད་པ་ཙམ་ཡོད་པ་གཅིག་པོ་མ་རེད། མང་པོ་སྦྱང་ཡ་གི་རེ་བ་ཡོད། དེ་དང་མཉམ་དུ་ང་རང་ཚོའི་གི་འཐབ་རྩོད་དེ་ཡར་རྒྱས་བཏང་ཡ་དང་ཨ་ནི་མུ་མཐུད་ནས་དཀའ་ལས་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ལ། ཐུགས་རྗེ་གནང་། བོད་རྒྱལ་ལོ། Free Tibet.